དེབ་འོས་སྦྱོར་ལེ་ཚན་ཐེངས་བཞི་པ་ལ་ཕེབས་པར་འཚམས་འདྲི་ཞུ་གི་ཡོད། ད་དེ་རིང་རྣམ་པ་ཚོ་ལ་ཡ་དཔེ་དེབ་འོས་སྦྱོར་བྱེད་ཡ་གི་དཔེ་དེབ་འདྲ་བོ་ཞིག་ཡིན་པ་ཡིན་ན། ཨེབ་ཊིས་བརྩམས་པའི་ལྷ་ལྡན་ཤིང་གི་བློན་རྟགས་ཟེར་ཡ་གི་དཔེ་དེབ་དེ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ཨེབ་ཊིས་ཟེར་ཡ་དེ་ད་ལྟ་དབྱིན་ཇིའི་གི་མིང་འདྲ་བོ་ཞིག་ཡོད་རེད། ཡིན་པ་ཡིན་ནའི་ཁོ་རང་རྩོམ་པ་པོ་དེ་ཨ་ནི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་གི་སློབ་མཐར་ཕྱིན་པའི་སློབ་མ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ཁོ་རང་གིས་བརྩམས་པའི་ད་ལྟ་ལྷ་ལྡན་ཤིང་གི་བློན་རྟགས་ཟེར་ཡ་གི་དཔེ་དེབ་དེ་འདྲ་བོ་ཞིག་ཡིན་པ་ཡིན་ན། ལུས་ཀྱི་རྣམ་གཞག་དེ་སྒྲུང་རྩོམ་གྱི་རྣམ་གཞག་རེད། དེའི་ནང་ལོགས་ཀྱི་བརྗོད་བྱ་འདྲ་བོ་ཞིག་ག་རེ་ཡོད་རེད་ཟེར་ཞུ་བ་ཡིན་ན། ད་སློབ་གྲྭ་ཆེན་མོ་ལ་བསྐྱོད་ནས་སློབ་གྲྭའི་གི་ཁོར་ཡུག་དེ་ཡ་ངོས་བཟུང་མ་ཐུབ་ནས་ཀྱི་སློབ་གྲྭ་གི་ཁོར་ཡུག་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཅིག་བརྩེ་དུང་གི་ཁོར་ཡུག་བསྐྲུན་ཡ་དང་དེ་འདྲའི་ཞིག་བྱས་ནས་ཨ་ནི་སློབ་གྲྭ་ནས་ཕྱིར་འབུད་བཏང་བྱས། ཨ་ནི་སློབ་གྲྭ་ནས་ཕྱིར་འབུད་བཏང་སོ་སོ་གི་ནང་ལ་ཡ་ལས་ཀ་བྱས་ནས་སོ་སོ་གི་ནང་ལ་ཡ་དཀའ་ལས་ག་འདྲ་ཞིག་རྒྱག་དགོས་ཡོད་མེད། ཨ་ནི་སློབ་གྲྭ་ལབ་ཡ་དེ་ག་གང་ཟེར་གལ་ཆེན་པོ་ཡིན་མེད། སློབ་གྲྭ་ནས་ཡ་སློབ་སྦྱོང་ཡག་པོ་ཞིག་བྱས་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པའི་མི་ཚེ་མདུན་ལམ་ག་འདྲ་ཞིག་ཡོང་གི་ཡོད་མེད། ད་ནང་བཞིན་གྱི་མི་རིགས་དང་ད་ནང་བཞིན་གྱི་རྒྱལ་ཁབ་ཀྱི་ཆེད་དུ་ཡ་ཞབས་འདེགས་ག་གང་ཞིག་ཞུ་ཐུབ་ཡོད་མེད། དེ་འདྲའི་དང་འབྲེལ་བའི་ཐོག་ནས་ཡ་སྒྲུང་རྩོམ་ཞིག་ཆགས་བསྡད་ཡོད་དུས། དེ་དང་སྦྱར་ནས་ཨ་ནི་བརྩེ་དུང་ཟེར་ཡ་དེ་ག་འདྲ་ཞིག་ཡིན་མིན་གྱི་ཐོག་ལ་ཡ་ཁོ་རང་གིས་སྒྲུང་རྩོམ་དེ་བྲིས་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་དཔེ་དེབ་འོས་སྦྱོར་ལེ་ཚན་ཐེངས་བཞི་པ་ནང་ལོགས་ལ་ཡ་ལྷ་ལྡན་ཤིང་གི་བློན་རྟགས་ཟེར་ཡ་དེ་དེབ་དེ་ཨ་ནི་དཔེ་དེབ་འོས་སྦྱོར་བྱས་ཡ་དེ་དེ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་རྣམ་པ་ཚོས་ཀྱི་དེབ་འདི་ཀློག་ཐུབ་པ་ཡིན་ན། ནི་སློབ་གྲྭ་ཆེན་མོའི་སློབ་ཕྲུག་གི་མི་ཚེ་ཟེར་ཡ་དེ་ག་འདྲ་ཞིག་ཡིན་མིན། ད་ནང་བཞིན་གྱི་སློབ་གྲྭ་ཆེན་མོའི་སློབ་གྲྭའི་ཁོར་ཡུག་གི་ནང་ལོགས་ལ་ཡ་ཨ་ནི་བརྩེ་དུང་གི་ལམ་ཁ་ཟེར་ཡ་དེ་ག་འདྲ་ཞིག་ཡོད་མེད། ད་ནང་བཞིན་གྱི་སློབ་གྲྭ་ཆེན་མོའི་ཁོར་ཡུག་གི་ནང་ལོགས་ནས་ཡ་ཅིག་མི་རིགས་དང་ཨ་ནི་རྒྱལ་ཁབ་ལ་ཡ་ཞབས་འདེགས་གང་ཞུ་ཐུབ་ཡོད་མེད། དེ་ནང་བཞིན་གྱི་བརྩེ་དུང་ཟེར་ཡ་དེ་ཅིག་མི་གི་ཕྱི་གཟུགས་པོ་གི་རྣམ་འགྱུར་དང་རྣམ་པ་ཡག་ལོས་ཙམ་མ་ཡིན་པར་ནང་སེམས་ཀྱི་གཏོང་རྒྱུ་ག་འདྲ་ཡིན་མིན། དེ་འདྲའི་གི་ཐོག་ལ་ཡ་ཁོ་རང་གིས་དེ་དེབ་དེའི་ནང་ལོགས་ལ་ཡ་ཞིབ་ཚགས་པོ་ཞེ་པོ་ཞིག་བྲིས་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོས་དེབ་འདི་ཀློག་ཐུབ་པ་ཡིན་ན་རྣམ་པ་ཚོ་བློ་སྐྱེད་ཧ་ཅང་གི་ཨ་ནི་ཆེན་པོ་རག་ཡ་འདུག་ཟེར་བཤད་དེ་འདྲ་ཞིག་ཡིན། དེ་དང་མཉམ་དུ་ལ་ཡ་ད་ངེད་ཀྱིས་རྣམ་པ་ཚོ་ལ་ཡ་འདི་ནས་མར་ལ་ཡ་དེབ་འོས་སྦྱོར་བྱས་བསྡད་ཡ་དེ་ཆ་ཚང་དེ་ཅིག་ང་རང་གིས་བཀླགས་ཚར་འཇོག་དེ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡོད་དུས་ངས་དེ་བཀླགས་ཚར་བ་དང་ཨ་ནི་ང་རང་གིས་དེ་བཀླགས་ཚར་བ་དང་དེབ་དེ་རྣམ་པ་ཚོ་ལ་འོས་སྦྱོར་བྱས་ཡོད། ད་དཔེ་དེབ་དེ་འདྲ་བོ་ཞིག་ཡིན་ན་ཨ་ནི་རྒྱ་གར་གྱི་དཔེ་ཆ་ད་ལྟ་གོང་375་རེད་ཤག་གོང་ཆུང་ཆུང་རེད་ཤག་ཨ་ནི་སྔ་ས་དེ་ཁ་སང་ནང་བཞིན་ད་ལྟ་ལྡི་ལི་ལ་ཡ་བོད་ཀྱི་དཔེ་དེབ་ཁང་ཟེར་ཡ་གི་དཔེ་དེབ་བཙོང་ས་བོད་ནས་བཏོན་པའི་དཔེ་དེབ་བཙོང་ས་ཁང་ཞིག་ཡོད་རེད། འོ་དེ་ནས་ཉོ་ཐུབ་ཀྱི་འདུག་ཟེར་ཞུ་ཡ་དེ་འདྲ་ཞིག་ཡིན། ཨ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཚོ་ལེ་ཚན་ཐེངས་ལྔ་པར་མཇལ་ཆོག་པ་བྱེད།